ད་ལྟ་འོས་བསྡུ་ལས་ཁུངས་ཁྲིམས་ལ་གཏུག་མཁན་མི་ཁག་ཅིག་བྱུང་འདུག་ཁ་མཆུ་མི་འདྲ་བ་གཉིས་གསུམ་དེ་འདྲ་འགྲོ་གི་འདུག་འདི་ཁྲིམས་ལ་གཏུག་སྟངས་ལ་ལྟ་བ་ཡིན་ན་ཡག་པོ་ཅིག་མེད་པ་དེ་ད་གསལ་བོ་ཆགས་ཀྱི་འདུག་ག་རེ་ཟེར་བ་ན་ཁྲིམས་ལ་གཏུག་མཁན་དེ་ཚོ་ཚ་བོ་ད་ཐག་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད་བཞག་ག་རེ་ཟེར་བ་ན་འདི་ཚོ་ཚང་མ་བོད་ཀྱི་ཐེབས་རྩ་དང་སྤེན་པ་ཚེ་རིང་གི་བརྒྱུད་པ་གི་སྤྱི་བཏང་བ་ད་ཁྲིམས་ལ་གཏུག་མཁན་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཚ་བོ་ད་ཐག་གི་འབྲེལ་བ་འདུག་འབྲེལ་བ་དེ་ག་འདྲ་འདུག་ཟེར་བ་ན་ངས་ཁྱེད་རང་ཚོ་ལ་དཔང་རྟགས་བསྟན་དགོས་རེད་བ། དཔང་རྟགས་འདི་རེད། འདི་བློ་བཟང་ཚེ་རིང་ཟེར་འདི་ཡིན་པ་ཡིན་ན། ཁོ་རང་འདི་གྲགས་ལྡན་ཟེར་འདི་ཡི་པཱ་ལགས་རེད། བློ་བཟང་ཚེ་རིང་ཟེར་མཁན་འདི་ཡིན་པ་ཡིན་ན་ཁོ་འོས་བསྡུ་ལས་ཁུངས་ཁྲིམས་ལ་གཏུག་མཁན་གི་ད་མི་དེ་རེད། ཁོའི་པཱ་ལགས་གྲགས་ལྡན་ཟེར་དེ་རེད། གྲགས་ལྡན་ཡིན་པ་ཡིན་ན་ནིའུ་ཡོག་གི་བོད་རིགས་ཚོགས་པ་གི་དྲུང་ཆེ་རེད། ཁོ་རང་ཡིན་པ་ཡིན་ན་ཉི་འབུམ་ལ་རྙོག་དྲ་ལངས་པའི་སྐབས་དེ་ལ་ཡིན་པ་ཡིན་ན་ཁོ་རང་གི་ཐེངས་དང་པོ་དགོངས་པ་བཞེས། དེ་ནས་ཁོ་རང་ཡང་བསྐྱར་ཡར་སླེབས་འདུག་བ། དེ་སླེབས་མཁན་མི་དེ་རེད། མི་འདི་གལ་ཆེན་པོ་ཞེ་པོ་ཅིག་རེད། མི་འདི་ག་རེ་རེད་ཟེར་བ་ཡིན་ན་ཁོ་རང་རྒྱབ་ལྗོངས་ཀྱི་ཧ་ཅང་གི་རྙོག་དྲ་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་མི་གཅིག་རེད། ཁོ་རང་ཡིན་པ་ཡིན་ན་2015་ལོ་སེམས་ཅན་དེ་འདྲའི་སྐབས་དེ་ལ་ཡིན་པ་ཡིན་ན་ཁོ་རང་ཚོས་ད་འཕྲིན་ལས་སྐལ་བཟང་དང་དེ་ཚོ་མཉམ་པོ་གི་ཐག་བཅད་ནས་ཁོ་གི་སེམས་ཅན་དེ་འདྲའི་ཉེན་ཁ་དེ་བ་ལ་རྒྱ་ནག་ལ་གནོད་པ་གི་སྐད་འབོད་བྱེད་མི་ཆོག་ཟེར་ནས་ཁོ་གི་བོད་རང་དབང་དང་རང་བཙན་གྱི་འབོད་སྒྲ་བཀག་མཁན་དེ་རེད། སྐབས་སྐབས་སུ་འཕྲིན་ལས་སྐལ་བཟང་དང་མཉམ་འབྲེལ་བྱས་ནས་ཁོ་གི་འདི་གྲགས་ལྡན་ཟེར་ཡ་འདི་དང་དེ་ནས་འདི་འདྲ་བོ་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་གཞོན་ནུ་ཚོགས་པ་གི་ཚོགས་གཙོ་རེད། ཁོ་རང་ཚོའི་གཞོན་ནུ་ཚོགས་པ་འོས་མི་ནང་ལ་བསྒྱུར་གྱི་ཡིན་ཟེར་མཁན་དེ་རེད། ཁོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་འདི་རིན་ཆེན་རྟ་ལོ་བོད་ཀྱི་ཐེབས་རྩ་གི་ད་རིན་ཆེན་རྟ་ལོ་ཁོང་གི་མག་པ་ཡིན་གྱི་ཡོད་རེད། རིན་ཆེན་རྟ་ལོ་ཡིན་པ་ཡིན་ན་འདི་སྤེན་པ་ཚེ་རིང་རེད། འདི་ཡིན་པ་ཡིན་ན་ཀུན་དགའ་བཀྲ་ཤིས་རེད། ཀུན་དགའ་བཀྲ་ཤིས་ཡིན་པ་ཡིན་ན་2020་ཐམ་པ་དང་2021་ལོ་རྙོག་དྲ་ལངས་པའི་སྐབས་སུ་ཁོ་རང་གི་གཞུང་ཞབས་ངན་པ་གི་ཚོགས་པ་བཙུགས་ནས་ཁོ་གི་དེའི་ནང་ལོགས་ནས་ཁོ་གི་བློ་བཟང་སེང་གེ་དང་དེ་ནས་ཁྲིམས་ཞིབ་པ་དམག་སྤུན་མཁན་དེ་ཚོ་ལ་ད་དགག་པ་རྒྱག་མཁན་གྱི་གཏེ་དཔོན་ཁོ་རང་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ཁོ་གི་སྤེན་པ་ཚེ་རིང་ཁོ་རང་ལ་བྱ་དགའ་སྤྲད་ནས་ཁོ་གི་ཨོ་གཞུག་ལ་བྱང་ཨ་རིའི་བོད་རིགས་འབྲེལ་མཐུད་པ་བསྐོས་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁྲིམས་ལ་གཏུག་མཁན་འདི་རྡོག་རྡོག་བོད་ཀྱི་ཐེབས་རྩ་དང་སྤེན་པ་ཚེ་རིང་། ཀུན་དགའ་བཀྲ་ཤིས་དེ་ཚོ་དང་འབྲེལ་ཡོད་པ་རེད་ཤག་ག་རེ་ཟེར་བ་ན་འདི་ཁྲིམས་ལ་གཏུག་མཁན་འདི་དེ་བོད་ཀྱི་ཐེབས་རྩ་དང་འབྲེལ་བ་ཡོད་པ་གི་ད་ལྟ་གི་བོད་རིགས་ཚོགས་པ་གི་དྲུང་ཆེ་རེད། གྲགས་ལྡན་ཟེར་ཡ་དེའི་པཱ་ལགས་རེད་ཤག་པཱ་ལགས་བློ་བཟང་ཚེ་རིང་རེད་ཤག་བློ་བཟང་ཚེ་རིང་གིས་དབུས་འོས་བསྡུ་ལས་ཁུངས་ཁྲིམས་ལ་གཏུགས་ཡོད་རེད། ཁོ་རང་གི་ཁྲིམས་རྩོད་པ་འདི་དང་བུ་མོ་འདི་གཉིས་རེད་པ། ཁོས་སྤེན་པ་ཚེ་རིང་དང་མཉམ་པོ་གི་པར་རྒྱག་འདུག་པར་རྒྱག་པ་ཙམ་ཞིག་མ་ཟད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཡོད་ན་མེད་ན་དེ་འདྲ་རེད་འདུག་བ། འདྲ་ཡིན་པ་སོང་ཙང་ཁོ་རང་ཚོས་སྤྱི་འཐུས་ཁྲིམས་རྩོད་ཁང་ལ་འབྲེལ་བ་བྱས་ནས་ཁོ་གི་ཁྲིམས་ལ་གཏུགས་པ་འདི་དངོས་གནས་དྲང་གནས་ཀྱི་རྒྱབ་ལོགས་དུ་ཁོ་གི་ས་འོག་ད་ཐག་གི་རིན་ཆེན་རྟ་ལོ་དང་སྤེན་པ་ཚེ་རིང་དེ་ཚོ་ལ་འབྲེལ་བ་ཡོད་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་ཙམ་ཞིག་མ་ཟད། སྤེན་པ་ཚེ་རིང་གི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་གྱི་སྐྱེ་དམན་ཡེ་ཤེས་དབང་མོ་རེད་ཤག་ཡེ་ཤེས་དབང་མོ་འདི་རེད། འདི་མོ་འདྲ་བོ་ཡིན་པ་ན་ཁྲིམས་ཞིབ་པ་ཆེ་བ་རེད། མོ་རང་སྤྱིར་བཏང་ཡག་པོ་ཡོད་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་མོ་རང་གི་ཁྱོ་ག་དར་ནག་ཡོད་ན་མེད་ན་སྤེན་པ་ཚེ་རིང་གི་རྒྱབ་རྟགས་ཡོད་ན་མེད་ན་དེ་རེད། ཁོ་འདྲ་བོ་ཡིན་པ་ཡིན་ན་ང་འདི་སྤེན་པ་ཚེ་རིང་དང་མཉམ་པོ་གི་གྲོས་བསྡུར་གཉིས་ཀྱི་སྐུ་མདུན་མཇལ་ཁ་ལ་བཀག་མཁན་དེ་རེད། དེ་ཙམ་ཞིག་མ་ཟད་ད་འདི་འདྲ་བོ་ཡིན་པ་ཡིན་ན་བརྒྱ་ཆ་གི་60་གི་དར་ནག་འདྲ་བོ་རེད། ད་ཟླ་བ་ཕུན་སྐྱིད་ད་དར་ནག་གི་གཏེ་དཔོན་ཡོད་ན་མེད་ན་རེད་བ། དེ་འདྲ་ཡིན་པ་སོང་ཙང་དབུས་འོས་བསྡུ་ལས་ཁུངས། དེ་འདྲ་ཡིན་པ་སོང་ཙང་དབུས་འོས་བསྡུ་ལས་ཁུངས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ཀྱི་ཁྲིམས་ཤོད་ཡ་གི་ང་རང་གི་ཚོད་དཔག་བྱས་པ་ཡིན་ན་བརྒྱ་ཆ་གི་55་ནས་གི་60་གི་ཁྲིམས་ཤོད་ཡ་གི་ཉེན་ཁ་དངོས་གནས་དྲང་གནས་འདུག་ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་བལ་ཡུལ་གི་ས་གནས་གི་འོས་བསྡུ་དེ་ཚོ་དྲང་མོ་བྱུང་མི་འདུག་ཟེར་ཡ་དེ་བདེན་པ་རེད་མི་འདུག་དེ་ནི་ལྷག་པར་དུ། བལ་ཡུལ་གྱི་ས་གནས་ཀྱི་འོས་བསྡུ་གི་ཐོབ་ཐང་བཀག་པ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཡང་བསྐྱར་འོས་ཤོག་འཕང་དགོས་ཀྱི་འདུག་ཟེར་གི། དེ་ནས་ཁོ་རང་ཚོ་ལ་འདོད་པ་ཡོད་རྒྱུ་གི་ཆོས་བརྒྱུད་དང་དབུས་གཙང་གི་སྤྱི་འཐུས་དེ་ཚོ་ཡོང་ཡ་ཆེད་དུ་ཡང་བསྐྱར་འོས་ཤོག་འཕེན་བཅུག་ཡ་གི་ཉེན་ཁ་ཞེ་པོ་ཅིག་འདུག་དེ་ནས་སྔོན་འགྲོ་སྐབས་སུ་ཡིན་པ་ཡིན་ན་འོས་ཤོག་རྐུ་མ་བརྒྱབ་པ་དང་དྲང་བདེན་བྱུང་མེད་པ། ཆ་ཚང་བ་དེ་བདེན་པ་ཏག་ཏག་ཅིག་རེད་མི་འདུག་ཟེར་ནས་ཁོས་གི་དེ་སྒྲུབ་པ་ཡིན་ན་དེ་ནས་སྤེན་པ་ཚེ་རིང་ལ་བརྒྱ་ཆ་གི་60་ལོངས་དང་མ་ལོངས་གི་རྙོག་དྲ་དེ་ཡོད་མ་རེད་བ། སྤེན་པ་ཚེ་རིང་ཡིན་པ་ཡིན་ན་ད་ལྟ་འོས་ཤོག་གི་བརྒྱ་ཆ་གི་59་དང་ལྷག་ཙམ་མ་ཅིག་བྱུང་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་བརྒྱ་ཆ་གི་60་བྱུང་ཡོད་མ་རེད། བརྒྱ་ཆ་གི་60་མ་བྱུང་པ་ཡིན་ན་སྤེན་པ་ཚེ་རིང་སྲིད་སྐྱོང་ཡིན་ཟེར་ནས་གི་ཁོ་རང་གི་སྤོབས་པ་ཆེན་པོ་སྒང་ནས་གི་སྐད་ཆ་བཤད་གི་དེ་ནུས་པ་དེ་ཡོད་མ་རེད། མེད་པ་ཙམ་ཞིག་མ་ཟད་དེ་ཁྲིམས་རྩོད་པ་དེ་གི་སྐད་ཆ་གསལ་བོ་བཤད་གི་འདུག་བ། ད་ལྟ་དེ་སྤྱི་འཐུས་དེ་ཚོས་ ཁོ་རང་ཚོ་སྤྱི་འཐུས་ཚད་ལྡན་ཡིན་ཟེར་ནས་གི་ནུས་པ་ངོས་འཛིན་བྱེད་གི་ཐོབ་ཐང་གསལ་བོ་ཅིག་ཡོད་མ་རེད། དེ་ཡོང་ཡ་ཆེད་དུ་ད་ལྟ་ཁྲིམས་ལ་ཐུག་ནས་གི་གསལ་ཁ་གཏོད་དགོས་ལབ་གི་འདུག་ལྟ་ཡ་རེད་བ། ཡིན་ན་ཡང་ང་ཚོ་གི་གནད་འགག་ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་ན། གནད་འགག་ཆེ་ཡ་དེ་ད་ལྟའི་བཀུར་འོས་སྤྱི་འཐུས་བདམས་ཐོན་བྱུང་བ་དེ་གའི་ཚང་མ་ལོ་ལ་ཡང་མང་ཚོགས་ཀྱི་ད་ལྟ་ངས་ཞུ་ཡ་དེ་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ལེ་ཇི་ཊི་མེ་སི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་ད་ལན་གྱི་གནས་སྟངས་འདིའི་ཐོག་ནས། མདོ་དོན་ཁོ་རང་ཚོས་ཁྲིམས་ལ་གཏུགས་ནས་གི་དེ་ནས་ཁོ་རང་ཚོ་ལ་བདེན་པ་འདུག་འོས་བསྡུ་ལས་ཁུངས་གི་ཡག་པོ་ཞིག་མི་འདུག་ཟེར་ནས་གི་དེ་འདྲ་གི་ཁྲིམས་ཁང་གི་ཐག་བཅད་པ་ཡིན་ན། དེ་ནས་སྤེན་པ་ཚེ་རིང་གི་སྔོན་འགྲོ་སྐབས་སུ་འོས་བསྡུ་བྱས་པ་དེ་ད་དྲང་མོ་དང་བདེན་པ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་བ། དེ་འདྲ་ཆགས་པ་ཡིན་ན་དེ་ནས་སྤེན་པ་ཚེ་རིང་ཁྲིམས་མཐུན་སྲིད་སྐྱོང་ཆགས་ཀྱི་ཡོད་རེད། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་ནང་ལོགས་གི་ཁོ་རང་ཚོ་ལ་འདོད་པ་མེད་རྒྱུ་གི་ད་ལྟ་མགོན་པོ་དང་སྒྲོལ་མ་ཡོད་གི་ཐབས་ཤེས་བཏང་གི་འདུག་བ། དེའི་འཆར་གཞི་དེ་ལམ་འགྲོ་ཡོང་བ་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་འོས་བསྡུ་ལས་ཁུངས་ཀྱི་ཁྲིམས་ཤོར་ཡག་གི་ཉེན་ཁ་ཞེ་པོ་ཅིག་འདུག་ག་རེ་ཟེར་བ་ཡིན་ན། ངས་གོང་ནས་གི་དྲངས་པ་གི་རྒྱུ་མཚན་དེ་དག་རེད། དེ་ནས་ཁྲིམས་ཞིབ་པ་བསམ་བྱས་ན་རྡོག་རྡོག་ཞུས་པ་ཡིན་ན་ད་དེ་སྤེན་པ་ཚེ་རིང་དང་བོད་ཀྱི་ཐེབས་རྩ། དེ་ནས་དར་ནག་གི་མི་རྐྱང་རྐྱང་རེད་འདུག་རྡོག་རྡོག་དེ་རེད་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་དེ་ཚོས་ངོ་མ་སྲིད་ཟུར་བློ་བཟང་སེང་གེ་ནག་པོ་ནག་རྐྱང་བཟོས་པ་ནང་བཞིན་དུ་བྱས་ནས་གི་འོས་བསྡུ་ལས་ཁུངས་ནག་པོ་ནག་རྐྱང་གི་བཟོ་ཡག་གི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་གལ་སྲིད་ཁོ་རང་ཚོས་བདེན་པ་དང་དྲང་མོ་བྱས་པ་ཡིན་ན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིད་ཆེས་སླར་གསོ་བྱེད་ཐུབ་ཀྱི་རེད་བ། མི་མང་གི་ཡིད་ཆེས་བརླག་པ་དེ་ཡང་བསྐྱར་སླར་གསོ་བྱེད་ཐུབ་ཀྱི་ཡོད་རེད། ཚད་ལྡན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་དེ་འདྲ་གི་ཡིད་ཆེས་དེ་ང་རང་ལ་འདུག་དང་མི་འདུག་ནས་གི་སྐད་ཆ་དྲིས་པ་ཡིན་ན། ང་རང་འདྲ་བོ་ཡིན་པ་ཡིན་ན་ཡིད་ཆེས་གི་བརྒྱ་ཆ་གི་40་མ་ཞིག་མི་འདུག་བརྒྱ་ཆ་གི་60་ང་ལ་ཡིད་ཆེས་མི་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། དར་ནག་དེ་ཚོ་གོ་གནས་ལ་ཐུག་པ་ཡིན་ན་རྩ་བ་ཉིད་ནས་གི་ཁོ་རང་ཚོ་ག་རེ་ན་བཤད་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཡིན། ད་ཁྲིམས་ཞིབ་ཁང་གི་དྲང་མོ་ཐག་བཅད་དང་མི་བཅད་དེ་ང་ཚོས་ལྟ་ཡ་རེད་ཤག།